ཁྱེད་ཤ་རོ་ང་དཔེ་དགའ་བོ་བྱུང་། གང་ཡིན་ཟེར་ན་ཁྱེད་རང་ཚོ་གི་ད་བརྒྱུད་སྐུལ་བྱས་པ་ལ་བརྟེན་ནས་ཨ་ནི་ཁོ་རང་ད་རིང་ཨར་མ་བསྟན་ནས་ཡང་མ་ཡུན་གཞན་པ་ཅིག་བཤད་ག་སླེབས་གོ། ད་རིང་ཆུ་ཚོད་4་སྔོན་ལ་མ་ཡུན་བཤད་ཤག་རོ། མ་ཡུན་བཤད་ཤག་བསྟན་འཛིན་ལུང་རྟོགས་ལབ་ཡ་དེ་ལ་ད་མི་གི་བཟོ་འོང་འདི། ད་ཁོ་རང་གི་བྱེད་སྟངས་དང་བསྟན་འཛིན་ལུང་རྟོགས་དངོས་གནས་ཁོ་རང་ཤེས་ཡོན་ཚང་མ་ཡོད་ཀྱོག་དབྱིན་ཇི་ཡོད་རེད། བོད་ཡིག་ཡོད་རེད། འཛམ་བུ་གླིང་གི་གནས་སྟངས་ཁོས་ཧ་གོ་གི་རེད། འཛམ་བུ་གླིང་ནང་ལ་བདེ་སྡུག་ཚང་མ་ཁོ་གི་རོ་བས་ཁོ་རང་ཧ་གོ་མཁན་གྱི་མི་གཅིག་ལ་རོ། ཨ་ནི་ཁོ་གི་བས་ཁོ་རང་དགོན་པ་ནང་ལོགས་ལ་བསྡད། ད་ཁོ་གི་གྲྭ་པ་ནང་ལོགས་ལ། གྲྭ་པ་ནང་ལོགས་ལ་སྨན་ཟ་ར་བཟི་མཁན་ཡོད་རེད་ལབ་གོ་རེད། ད་ཁོ་རང་མི་ཐེབས་ཆག་དེ་འདྲ་ཅིག་ད་མ་བི་བཤད་དང་མ་བཤད་དགོན་པ་གང་ཚ་བཙོང་བཤད་ཡ་ཅིག་རོ། ར་བཟི་སྨན་ཟ་ཨ་ནི་གི་ཟ་ཁང་དགོང་དག་ལ་ཨེ་འདྲ་བསྡད་གོ་རེད་ལབ་ནས་རོ། ད་དེ་འདྲའི་གི་ཐེབས་ཆག་འདི་ཡས་རོ། དངོས་གནས་ཁོ་རང་གི་ད་ད་ལྟ་ལྷག་བསམ་ལབ་ཡ་དེ་སྐད་ཆ་དེ་ངས་རྗེས་ནས་བཤད་གོ་རོ། དང་པོ་ཁོ་རང་དགོན་པ་ནང་ལ་བསྡད་མྱོང་མཁན་ཐུབ་བསྟན་ཐོགས་མེད། དགོན་པ་ནང་ལ་བསྡད་མྱོང་མཁན། གྲྭ་པའི་གི་དཀོར་ཟ་མྱོང་མཁན། གྲྭ་ཆས་གྱོན་ནས་རོ། ད་ཁོ་འདྲ་བོ་ཅིག་ཡིན་ན་རོ་དགོན་པ་ནང་ལ་ག་འདྲ་འདྲ་བོ་བྱས་ནས་བསྡད་ཡོད་ས་རེད། བསམ་བློ་བཏང་ཡ་རེད། ད་ཁོ་རང་གི་དགོན་པ་འདི་གི་ཞབས་འདྲེན་དངོས་གནས་ཞུ་གི་འདུག་ད་ཁོས་གི་རོ། དངོས་གནས་ཁོ་རང་ག་བ་ལ་བསྡད་ཡོད་ན་ཇོ་བོ་རིན་པོ་ཆེ་ཚོ་དགོན་པ་འདི་གི་ད་ཨ་ཙི་མི་དེ་འདྲས་ཅིག་བདུད་ཅིག་གསོས་བསྡད་འདུག་ད་ལྟ་བར་དུ། དེ་འདྲས་ཡིན་དུས་ཙམ་པ་ལ་རོ། ད་ཁོ་གི་དགོན་པ་ནང་ལོགས་ལ་མི་ར་བཟི་སྨན་ཟ། ད་ཁོ་རང་གི་དེ་ནིའུ་ཡོག་གི་གཡས་གཡོན་ལ་ཁོ་རང་བསྡད་ས་གི་གཡས་གཡོན་ལ་མཐོང་བསྡད་ཡས་ཀྱི་མི་དེ་ད་དགོན་པ་ནང་ལ་ཡོད་ཤག་ཤག་བྱས་ནས་ཁོ་དགོན་པ་ནང་ལོགས་ལ་ད་གྲྭ་པ་ཁ་ས་སྨན་ཟ་ཨ་ནི་ཨ་རག་བཏུང་རོ། ཐ་མག་བཏུང་ར་བཟི་ནས་བསྡད་གོ་རེད་ལབ་ནས་ཁོ་གི་བཤད་ཡོང་གི་འདུག་འདི་ཡིན་དུས་ཙམ་པ་ལ་ཁོ་ག་བ་ལ་ཟ་དོ། ད་ཁོ་གི་ལེ་ཝལ་ག་ལ་ང་ཚོ་འགྲོ་ཡ་མེད་ད། རོ། ང་ཚོ་ཚང་མ་ཁོ་གི་སི་ཊེན་ཌར་ཌི། ཁོ་མི་ཐེབས་ཆག་དེ་འདྲས་ཅིག་གི་རོ། སི་ཊེན་ཌར་ཌི་དེ་འདྲས་ལོ་ཅིག་ག་ལ་མར་ཁྲིད་འགྲོ་དུས་ཙམ་པ་ལ་ང་ཚོ་མར་བབས་ཀྱི་མེད་དོ། འདི་ནས་མར་བབས་ཀྱི་མེད། ད་ཁོ་ལ་བཤད་ལན་གང་དགོས་ཅིག་རྒྱག་ཡ་མེད། ཁོ་རང་ད་ག་རང་རེད། ཐུབ་བསྟན་ཐོགས་མེད་ལབ་ཡ་དེ་ད་བྱེད་སྟངས་དེ་རེད་ད། བསྟན་འཛིན་ལུང་རྟོགས་ལབ་ཡ་དེ་གཞུང་ཆེན་བཀའ་པོད་ལྔ་ནས་གཞུང་ཆེན་བཀའ་པོད་བཞི་ལྟ་མྱོང་མཁན། རོ། མི་མང་གི་རོ་འགྲོ་སྟངས་འགྲོ་ལུགས་ཟ་སྟངས་བཏུང་སྟངས་ཚང་མ་ཤེས་བསྡད་མཁན། ད་ཁོ་གི་དྲང་པོ་ལབ་དགོས། ཐུབ་བསྟན་ཐོགས་མེད་དང་ཁོ་རང་གཉིས་བཞག་པ་ར་ཅིག་ཡིན་ན་ར་ད་གདོང་པ་འདྲ་བོ་ཅིག་ཁོ་གདོང་པ་ག་ལ་ཕྱག་ལས་རྒྱག་གི་འདུག་མི་གང་ས་མགོ་ཆེན་པོ་ཅིག་འདུག་གཅིག་འདུག་གཉིས་འདུག་ལབ་ནས་བསྟན་འཛིན་ལུང་རྟོགས་ལ་དེ་འདྲ་ལབ་ཀྱི་འདུག་ཇོ་བོ་རིན་པོ་བསྟན་འཛིན་ལུང་རྟོགས་ཀྱི་རྐང་པ། བསྟན་འཛིན་ལུང་རྟོགས་ཀྱི་རྐང་པ་དང་ཐུབ་བསྟན་ཐོགས་མེད་ཀྱི་གདོང་པ་གཉིས། རོ། སྙིང་རྗེ་ལོས་བསྡུར་ན་བསྟན་འཛིན་ལུང་རྟོགས་རྐང་པ་སྙིང་རྗེ་གི་རེད་ད། རོ། འདི་ཡིན་དུས་ཙམ་པ་ལ་རོ་གཞན་པ་བསྡུར་དགོས་ཡ་གང་སྐུ་ཅི་ཡོད་མ་རེད། རོ། སློབ་སྦྱོང་གི་ཆ་ནས་ཡིན་ན་བསྟན་འཛིན་ལུང་རྟོགས་རོ། ད་བད་ཁོ་རང་གནམ་ས་ན་ས་དང་གནམ་ཁྱད་པར་ཤོར་བསྡད་རོ། འདི་གཅིག་བྱས། ངག་དབང་མཁྱེན་རབ། ངག་དབང་མཁྱེན་རབ་ལ་ཁོ་ཡི་སྡུག་ཅག་ལབ་ཡི་འདུག་ད་ཁོ་ཚོ་ཚང་མ་སེ་ར་གི་གྲྭ་པ་རེད། ངག་དབང་མཁྱེན་རབ་ཡ་སེ་ར་གྲྭ་པ་རེད། རེད། རོ། ང་ཚོ་སེ་ར་བྱེས་པ། མཁས་སྙན་གྲྭ་ཚང་སྙིང་རྗེ་གྲྭ་ཚང་ཡ་རབས་གྲྭ་ཚང་རོ། བྱེས་པ་གྲྭ་ཚང་སྙིང་རྗེ་གྲྭ་ཚང་ཡ་རབས་གྲྭ་ཚང་མཁས་སྙན་གྲྭ་ཚང་གི་རོ། མི་དེ། མི་དེ་འདྲས་ཅིག་ཡོད། ཆོལ་ཁ་ལ་ཞེན་ཁོག་མེད་མཁན། ཆོལ་ཁ་གི་ཞེན་ཁོག་བྱས་ནས་ཞེན་ཁོག་ནག་པོ་དེ་འཁྱེར་ནས་འགྲོ་བསྡད་མཁན། སྤྱི་ཚོགས་གཏོར་བཤིག་བཏང་བསྡད་མཁན་དེ་འདྲས་མ་ཡིན་མཁན། རོ། སྤྱི་ཚོགས་གཏོར་བཤིག་བཏང་། ཨ་ནི་ཆོལ་ཁ་གི་ཞེན་ཁོག་ངག་དབང་མཁྱེན་རབ་དབུས་པ་རེད། དབུས་གཙང་རེད། བསྟན་འཛིན་ལུང་རྟོགས་དབུས་གཙང་རེད། བསྟན་འཛིན་ཡེ་ཤེས་དབུས་གཙང་རེད། ཡིན་ན་ཡང་དྲང་པོ་ག་བ་ལ་ཡིན་ན་དབུས་གཙང་དང་མདོ་སྟོད་མདོ་སྨད་མིན་པ། དྲང་པོ་ག་བ་ལ་ཡོད་ན་འོ་འདི་ལ་རྒྱབ་སྐྱོར་བྱེད་ཐུབ་མཁན་རོ། དངོས་གནས་བཤད་ཐུབ་མཁན། དེ་འདྲའི་གི་ང་ཚོ་གི་དགོན་པ་གི་ཇ་ཕ་ལེ་ཟ་ནས་གསོད་སྐྱོག་ཅིག་རེད། གང་ཡིན་འདི་གི་ག་རེ་སྟོན་གོ་རེད་ལ་ད། སེ་ར་བྱེས་པ་གྲྭ་ཚང་སྙིང་རྗེ་གྲྭ་ཚང་ཡ་རབས་གྲྭ་ཚང་མཁས་སྙན་གྲྭ་ཚང་ནང་ལོགས་ལ། རོ། འདི་གི་ནང་ལོགས་ལ། དེ་འདྲའི་གི་ཕྱོགས་ཞེན་མེད་པ་དང་དགོན་པ་ཁོ་རང་གི་ཨ་ནི་ག་ལབ་དགོས་རེད་ད། དགོན་པ་ནང་ལོགས་ལ་དེ་འདྲའི་གི་ཕྱོགས་ཞེན་མེད་པ་དང་དགོན་པ་ནང་ལོགས་ལ་དེ་འདྲའི་ཆོལ་ཁ་གསུམ་གཅིག་ཡིན་པའི་གི་ཚོར་བ་ཅིག་ག་ལ་ང་ཚོ་ད་ལྟ་བར་དུ་གསོ་སྐྱོང་བྱས་ནས་རོ། ང་ལོ་6་ནས་འཛུལ་ཡིན་དགོན་པ་ནང་ལོགས་རོ། ལོ་6་ནས་འཛུལ་ཡིན། ད་ལྟ་བར་དུ་དེ་འདྲའི་ཅིག་ཁོ་མདོ་སྟོད་རེད། ཁོ་མདོ་སྨད་རེད། ཁོ་དབུས་གཙང་རེད་ལབ་ནས་རོ་དབྱེ་བ་མེད་སྐྱོག་རོ། དེ་འདྲའི་ཅིག་གི་རོ་སྤྱི་ཚོགས་ཅིག་ནང་ལོགས་སྤྱི་ཚོགས་བཟང་པོ་ཅིག་གི་ནང་ལོགས་རོ། དགོན་པ་ཡག་པོ་ཅིག་གི་ནང་ལོགས་ལ་ང་ཚོ་འཚར་ལོངས་བྱེད་སྐྱོག་གི་ཨ་ནི་གང་ཟག་ཅིག་ཡིན་རོ། འདི་ནང་བཞིན་ད་ངག་དབང་མཁྱེན་རབ་ལ་ཁོ་ཞུ་ལབ་ཀྱི་འདུག་ངག་དབང་མཁྱེན་རབ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་རོ། ཆོས་བརྒྱུད་ག་ལ་ཆ་བཞག་པ་ར་ཅིག་ཡིན་ན་རིས་མེད་རེད། རིས་མེད་སྐྱོག་ཁྱོད་རང་ཚོ་མགོ་ཚོས་གོ་མ་རེད། ངག་དབང་མཁྱེན་རབ་སུ་ཡིན་མེད་རོ། ངག་དབང་མཁྱེན་རབ་རོ། ངག་དབང་མཁྱེན་རབ་ལབ་ཡ་གི་མི་དེ་རོ། གཅིག་དགེ་ལུགས་དགོན་པ་ཆུང་ཆུང་གཅིག་གི་ནང་ལོགས་ལ་བསྡད། དགེ་ལུགས་གཅིག་པོ་གཅིག་ལ་དོ་སྣང་བྱེད་བསྡད་མཁན་དེ་འདྲ་མ་རེད། སྔོན་མ་ནས་གནའ་སྔ་མོ་ནས་མཐོང་རྒྱ་ཆེན་པོ། མི་མཐོང་རྒྱ་ཆེན་པོ། ཆོས་བརྒྱུད་ཚང་མ་སློབ་སྦྱོང་བྱེད་བསྡད་མཁན་གྱི་མི་གཅིག་རེད། རོ། རྙིང་མ། ག་བ་ལ་ལབ་པ་ར་ཅིག་ཡིན་ན་ར་ཆོས་བརྒྱུད་ཚང་མ་ལ་དོ་སྣང་བྱེད་དེ་ངེས་ཀྱི་ར་བ་མི་རིགས་མེད་ཅིག་རེད། འདི་ཡིན་དུས་ཙམ་པ་ལ་ར་ཁྱོད་རང་ཚོ་ངག་དབང་མཁྱེན་རབ་སྐོར་ལ་མགོ་ཚོས་མི་འདུག་སྐྱིད་སྡུག་པི་སྐྱོ་རེད་ས། ཐུབ་བསྟན་ཐོགས་མེད་ཀྱི་ངག་དབང་མཁྱེན་རབ་མ་བིན་རེད། མ་བིན་མ་བིན། སྐྱིད་སྡུག་པི་ཡོད་མ་རེད་དོ་སུ་ཅེ་རོ། བཙོན་པ་ཞིག་ཡོང་བསམ་སོང་། སྐྱིད་སྡུག་པི་དགོས་ཡ་གི། ཨ་ནི། སྐྱིད་སྡུག་པི་དགོས་ཡ་གི་ལས་ཀ་དེ་འདྲ་བྱེད་མཁན་དེ་འདྲ་མ་རོ། འདི་ངས་ཀྱི་ཧ་གོ་གི་ཡོད། ང་ཆུང་ཆུང་སྒང་ནས་འཚར་ལོངས་བྱེད་ས་གཅིག་པ་ཡིན། བསྟན་འཛིན་ལུང་རྟོགས། ངས་ངོ་ཤེས་རྒྱུ་སྐྱིད་སྡུག་པི་ཡོང་རྒྱུ་གང་སྐུ་ཅིག་མ་རེད་ད། འདི་ནང་བཞིན་གྱི་ངག་དབང་མཁྱེན་རབ་སྐྱིད་སྡུག་པི་ཡོང་རྒྱུ་གང་སྐུ་ཅིག་མ་རེད་རོ། ཡིན་ནའི་ངས་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད། ཐུབ་བསྟན་ཐོགས་མེད་ཀྱི་མ་བིན་བཤད་རྒྱུ་དེ་ལ་རོ་ངས་ཀྱི་གདོང་ལེན་བྱས་ནས་རོ། དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། སྐྱིད་སྡུག་པི་ཡོད་ན་པི་ཡོད་རེད་ལབ་ཀྱི་རེད། ངེད་ཀྱི་རྫུན་མ་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་རོ་སྐྱིད་སྡུག་པི་མེད་རྒྱུ་གི་མི་རེད་ད་རོ། སྐྱིད་སྡུག་ལབ་དུས་ཙམ་པ་ལ་ཁོ་གི་ཏེ་ཅིག་ཁོ་དགོན་པ་གཅིག་ལ་དང་པོ་འདི་མེད་ན་མཐོང་མེད་ན་རོ། གདན་ས་གསུམ་ལ་ཁ་བཏང་མཁན་དེ་ཁོ་རོ་བ། ཐུབ་བསྟན་ཐོགས་མེད། མཁན་པོ་དང་ཚང་མ་ལ་ཁ་བཏང་མཁན། ཆོས་བརྒྱུད་ཁག་གི་བླ་མ་ཚང་མ་ལ་ཁ་བཏང་མཁན་ཁོ་རོ་བ། ད་ཁོ་གྲྭ་བ་ལོག་པ་མ་ཚད་ལྟ་བ་ལོག་རོ། དངོས་གནས་ཁོ་རང་ཁོ་གི་བཤད་བསྡད་ཡ་དེ་ཚོ་ཚང་མ་ཁོ་རང་བྱེད་མྱོང་རྒྱུ་ཅིག་དང་དགོན་པ་ནང་ལ་བསྡད་ནས་ཁོ་རང་སྨན་ཟ་གི་ཡོད་ཀྱི་རོ། ཁོའི་དགོན་པ་ནང་ལ་བསྡད་ནས་ཁོ་རང་སྨན་ཟ་གི་ཡོད་ཀྱི་རོ། འདི་ཡིན་དུས་ཙམ་པ་ལ་ཁོ་གི་དེ་འདྲའི་བཤད་ཡོང་གི་རོ། ཁོ་རང་དགོན་པ་ནང་ལོགས་ལ་སྨན་ཟ་མཁན་ཡོད་ཀྱི་རོ། འདི་བྱས་ནས་དེ་འདྲའི་བཤད་ཡོང་གི་རོ། འདི་ཡིན་དུས་ཙམ་པ་ལ། ད་རིང་བསྟན་འཛིན་ལུང་རྟོགས་དང་ཨ་ནི་ངག་དབང་མཁྱེན་རབ་ལ་གཞི་མེད་སྐྱོན་འཛུགས་བྱེད་ཡ་འདི་ངེད་ཀྱི་ད་ཁོ་རང་ཚོ་ཚང་མ་ལན་རྒྱག་མི་དགོས་པ་བྱས་ངེད་ཀྱིས་ལན་རྒྱག་གི་ཡོད་རོ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་མི་དེ་འདྲའི་ཅིག་གི་མ་བིན་ཆགས་བསྡད་ཡོད་རེད་རོ། ད་ང་ཚོ་ཚང་མ་ད་རིང་འདི་ནས་མར་རི་ཀོཌ་ཅིག་བྱེད་ཡོང་རོགས་བྱེད་རོ། རི་ཀོཌ་འདི་ག་རེ་བྱེད་ཡ་ཡོད་ལབ་ན། ང་ཚོ་བོད་པ་རོ། ལུང་པ་ལ་པུ་ལིས་མེད། དམག་མི་སྐུ་སྲུང་བ་མེད། དམག་མི་མེད། བཙོན་ཁང་མེད། རོ། ལུང་པ་བསྡད་ས་མེད་ནས་རོ། རྒྱ་མི་གིས་ཟ་ནས་རོ། དེ་འདྲའི་གི་ཐབས་སྐྱོ་བོ་ཅིག་ཆགས་ནས་རོ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སླེབས་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་རོ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་ཅིག་བསྡད་ས་ཡོད་རྒྱུ་ཅིག་དང་གཞུང་ཡིན་ལབ་ནས་སོ་སོ་གི་གཞུང་ཡིན་ལབ་ནས་མཛུ་གུ་བཙུགས་ས་ཅིག་དང་། དེ་འདྲའི་གི་དཀའ་ལས་རྒྱལ་བ་རིན་པོ་ཆེ་གི་དཀའ་ལས་རྒྱག་རྒྱུ་དེ་ལ་ང་ཚོས་གི་ཡ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་མི་མང་གི་རོ། ང་ཚོས་གི་ཅིག་གཞུང་ཡིན་ལབ་ནས་བློ་སྐྱེད་བསྡད་ས་གི་གཞུང་ཅིག་ཟིན་ཡོད་རོ། སྤྱི་ཚོགས་ཅིག་བཟོས་ཡོད། དེ་འདྲའི་སྤྱི་ཚོགས་ཉམ་ཆུང་ཆུང་འུ་ཐུག་རྒྱུ་འུ་ཐུག་རྒྱུ་རེད། ང་ཚོ་སྤྱི་ཚོགས་དེ་རོ། ང་ཚོའི་སྤྱི་ཚོགས་དེ་དེ་འདྲའི་གི་ཐབས་སྐྱོ་བོ་ཅིག་ག་ལ་ལུང་པ་མེད། དེ་འདྲའི་གི་དཀའ་ངལ་ག་ལ་རྒྱལ་བ་རིན་པོ་ཆེ་སོ་སོ་གི་བླ་མ་ལབ་ན་འདྲ་དཔོན་པོ་ལབ་ན་འདྲ་ཨ་ནི་ཁོག་པའི་སྙིང་ལྟ་བུ་དེ་རོ། མི་ཡི་ཡུལ་ལ་ད་མི་ཚེ་གང་ཟག་འདྲ་བོ་ཅིག་ལྷག་བསྡད་གི་དུས་ཚོད་དེ་འདྲའི་ཅིག་ག་ལ་རོ། ང་ཚོའི་གི་གཞུང་ཡིན་ལབ་ནས་ང་ཚོ་མི་མང་ཚང་མ་གི་ཡ་མི་འདོད་ནུས་པ་མཉམ་དུ་སྤུངས་ནས་ཡ་བཟོས་བཞག་རྒྱུ་གི་སྤྱི་ཚོགས་འདི། དེ་འདྲའི་གི་སྤྱི་ཚོགས་རོ། སྤྱི་ཚོགས་ད་ཐབས་ཐེབས་ཆག་ཅིག་བཟོས་ཐུབ་ཡོད་རེད་ང་ཚོ་གི། དེ་འདྲའི་སྤྱི་ཚོགས་འདི་ལ་རོ་མཐོང་ཆུང་བྱས་ནས་ཁྱེད་རང་གི་པེ་ཤ་འཕྲོག་པེ་ཤ་རྐུ་མ་རྒྱག་ནས་ཁྱེར་འགྲོ་ཤག་རོ། འདི་ངེད་ཀྱི་ལབ་མེད་ད། ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཁྱེད་རང་མིང་ཐོན་ནས་རོ། སྐུ་མཁྱེན། ཐུགས་རྗེ་གཟིགས། ང་ཚོ་ལ་པུ་ལིས་བཏང་ཡོང་ཡ་མེད། ང་ཚོ་ཁྱོད་རང་བཙོན་ཁང་ནང་བླུགས་བཞག་ཡ་མེད། ང་ཚོ་གང་དགོས་ཀྱི་མེད། ང་ཚོ་སྤྱི་ཚོགས་ཉམ་ཆུང་ཡིན། ཐབས་སྐྱོ་བོ་ཡོད་ད་ལྟ། རོ། ལུང་པ་མེད་ནས་དཀའ་ངལ་འཕྲད་ནས་རོ། སོ་སོ་གི་གཞིས་ལུས་མཉམ་དུ་ལ་ཁ་བྲལ་ནས་རོ། མི་ཡུལ་ལུང་པ་ལ་སླེབས་ནས་རོ། དེ་འདྲའི་གི་ཐབས་སྐྱོ་བོ་གི་སྤྱི་ཚོགས་ཅིག་ནང་ལ་བསྡད་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་འདྲ་བོ་དེ་འདྲའི་གི་རོ་ཐུབ་ཚོད་བཏང་ནས། ང་ཚོའི་གི་ཁ་ནས་ང་རང་ཚོ་གི་པེ་ཤག་དེ་འཕྲོག་ནས་ཁྱེར་འགྲོ་རྒྱུ་དེ། སྐུ་མཁྱེན་ཐུགས་རྗེ་གཟིགས། ཚུར་སློག་རོགས་གྱིས། ཚུར་སློག་རོགས་གྱིས། སྐྱེད་ཀ་དང་སྐྱེད་ཀ་དང་ཚང་མ་རྩིས་བརྒྱབ་ནས་རོ་སློག་རོགས་གྱིས། ཐུགས་རྗེ་གཟིགས། ཐུབ་བསྟན་ཐོགས་མེད་ལགས། ཁྱེད་རང་གིས་ང་ཚོའི་པེ་ཤག་དེ་ཡང་བསྐྱར་ལབ་ཀྱི་ཡོད་ད། ཁྱེད་རང་གིས་ང་ཚོའི་པེ་ཤག་དེ་རོ། ཁྱོད་རང་སྤྱི་རྒྱུ་སྒེར་བདག་བྱས་ཤག་བྱས་ནས་རོ། གྲོས་ཚོགས་ནང་ལོགས་ལ་ཁྱོད་རང་མིང་དང་བཅས་པ་ཚང་མ་ཐོན་ལས་རོ། ད་ཐུགས་རྗེ་གཟིགས། ང་ཚོའི་པེ་ཤག་དེ་ཚུར་སློག་རོགས་གྱིས་རོ། ང་ཚོ་པུ་ལིས་བཏང་ཡོང་ཡ་མེད། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཙོས་པའི་གི་མི་མང་འདི་ལ་ཐུབ་ཚོད་མ་བཏང་རོགས་གྱིས། ཁྱོད་ཁ་ལ་ཡ་བཤད་ཡོང་དུས་རྒྱལ་བ་རིན་པོ་ཆེ་རྐྱང་རྐྱང་བེད་སྤྱོད་བྱེད་ཀྱི་འདུག་བ། ད་ཐུགས་རྗེ་གཟིགས། ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་འདི་ག་ཟིག་གི་ཤ་ཚ་གི་ཡོད་ན། ཁྱོད་རང་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཁོ་རང་གསུངས་པ་འདི་ལ། རྒྱལ་བ་རིན་པོ་ཆེ་གིས་གསུངས་པ་འདི་ལ་ཨ་ནི་ཁྱོད་རང་གི་དངོས་གནས་ཁོ་རང་རོ། ཁྱོད་རང་གི་ཡིད་ཆེས་བྱེད་ཀྱི་ཡོད་ན། ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དད་པ་ཡོད་པ་ར་བྱས་ཡིན་ན། ང་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་རྒྱུ་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ཉམ་ཆུང་ཅིག་ཡོད། པེ་ཤ་ཡི་དགོས་ཡོད་རོ། ཐུགས་རྗེ་གཟིགས། ཨ་ནི་རྗེས་མ་ང་ཚོ་ཡག་པོ་ཆགས་པ་ར་བྱས་ན་ཨ་ནི་ཁྱོད་རང་ལ་ཕར་སྤྲད་འོ། ད་ཁྱོད་རང་ཕར་ད་ ལྟ་ང་ཚོ་ཉམ་ཆུང་ཡིན། པེ་ཤག་དགོས་འདུག་ཐུགས་རྗེ་གཟིགས། ཚུར་སྤྲད་རོགས་བྱེད། མགོ་ཚོས་སོང་། ད་ཐུབ་བསྟན་ཐོགས་མེད་ལགས། ཁྱེད་རང་མི་ལ་ཁ་བཏང་། མི་ལ་སྡུག་ཅག་ལབ། སྤྱི་ཚོགས་དཀྲུག་ཨ་ནི་དེ་འདྲའི་དཀྲུག་ཤིང་རྒྱག་ནས་བསྡད་དེ། ཁྱོད་རང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སྐུ་པར་གཅིག་དང་། རྒྱལ་བ་རིན་པོ་ཆེ་གི་སྐུ་པར་གཅིག་མིན་པ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན་རྒྱལ་བ་རིན་པོ་ཆེ་སྐུ་པར་སེམས་པ་ནང་ལ་ཉར་དགོས། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ཨ་ནི་འདི་ལ་ལག་ལེན་བསྟར་དགོས། རེད་བ། རྒྱལ་བ་རིན་པོ་ཆེ་སྐུ་པར་བཞི་ལྔ་ཡོད་ན་ང་ཚོས་ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པའི་གི་ངོས་འཛིན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁྱོད་རང་གི་བྱེད་སྟངས་དེ་ལ་ཡ་རབས་མ་རབས་སྤྱོད་པས་ཤེས་ཟེར། ང་པེ་ཤག་མེད། ཨོ་ཁེ། ལས་འགྲོ། ང་སྐད་ཆ་མེད། ཨོ་ཁེ། ག་ཡི་མར་སྦྱིན་སྤྲད་དགོས་ལ། It's okay. དེ་རྡོ་རྗེ་པ་སངས་འདུག་རྡོ་རྗེ་པ་སངས་ཚར་ལེན། I'll buy, I'll buy. ངས་ལེན། It's okay. You sure? I'll buy later, yeah. ངས་སྦ་ཁུག་ནང་ལ་ཀེ་ཤི་ཁྱི་མེད། འདི་ཡིན་དུས་ཙམ་པ་ལ་རོ་ཨ་ཐུགས་རྗེ་གཟིགས། ཐུབ་བསྟན་ཐོགས་མེད་ལ་འདི་ལན་འདི་སྤྲད་རོགས་བྱེད་ཟེར་བྱས། ཁྱེད་རང་ཚོ་གི་སྐུ་མཁྱེན་ཐུགས་རྗེ་གཟིགས་རོ་ཨ། ང་ཚོ་པེ་ཤག་འདི་ཚུར་སློག་རོགས་བྱེད་རོ་ཨ། འདི་རང་བཙན་ལག་དེབ་ལབ་ཡ་འདི་དང་བླངས་དཔྱ་ཁྲལ་འདི་ཨ་ནི་ང་ཚོས་ཀྱི་ག་ལབ་དགོས་རེད། སོ་སོ་གི་དང་བླངས་བྱས་ནས་སྤྲད་དགོས་རེད་རོ། རོ། སོ་སོ་གི་དང་བླངས་བྱས་ནས་སྤྲད་དགོས་རེད། འདི་ལས་ཚབས་ཆེ་བ། ཡར་ཕུལ་ཡ་མེད་ན་མར་མ་བཤད་རོགས་བྱེད། འདི་རང་བཙན་ལག་དེབ་མེད་མཁན་ཅིག་དང་རང་བཙན་ལག་དེབ་མེད་ནས་རོ། རང་བཙན་ལག་དེབ་ལ་པེ་ཤག་སྤྲད་མ་ཐུབ་མཁན་ཡིན་པ་ར་ཅིག་ཡིན་ན་རོ། འདི་ལས་སྡུག་ག་དེ། ད། བོད་གཞུང་གི་པེ་ཤག་དེ་ཟ་རྒྱུ་དེ། རོ། ཐུགས་རྗེ་གཟིགས། གནང་རོགས་གནང་། འདི་གལ་ཆེན་པོ་རེད་ཤག་བསྟན་འཛིན་ལུང་རྟོགས། ངག་དབང་མཁྱེན་རབ། བསྟན་འཛིན་ཡེ་ཤེས། གཏམ་ཚེ། སུ་ལབ་པ་ར་ཅིག་ཡིན་ན་ང་ཚོ་བོད་གཞུང་རྩ་ནས་རོ། ཡར་ཕུལ་མ་ཐུབ་ན་མར་རྩ་བ་ཉིད་ནས་ལེན་མེད། རོ། ང་ཚོ་རྩ་བ་ཉིད་ནས་ལེན་མེད། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས། སྐུ་མཁྱེན་སུ་མཁྱེན། ད་ཁྱེད་རང་ཚོ་ཐུབ་བསྟན་ཐོགས་མེད་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། ཐུབ་བསྟན་ཐོགས་མེད་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། སུ་ཡིན་ན་འདྲ་རོ། དང་པོ། རྒྱབ་སྐྱོར་བྱས་ནས་བྱེད་རོགས་བྱེད། དང་པོ་ང་ཚོ་གི་པེ་ཤག་དེ་ཚུར་སློག་རོགས་བྱེད། བོད་གཞུང་ལ་པེ་ཤག་དེ་ཚུར་སློག་རོགས་བྱེད། འདི་ཚང་མ་ཐག་གཅོད་ནས་ཨ་ནི་ཁྱེད་རང་ཚོ་ཐུབ་བསྟན་ཐོགས་མེད་ལ་འདི་ག་གི་དགའ་བོ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན། ཁྱེད་རང་ཚོ་ཡིན་ནའི་པེ་ཤག་མཉམ་དུ་བྱས་ནས་ཞལ་འདེབས་བསྡུས་བཞག་ན་ཡང་འགྲིག་གི་རེད། འདི་མ་འགྲིག་ཡ་གང་མི་འདུག་དོན་དག་རྡོག་རྡོག་ང་ཚོ་ས་ཡ་6་གི་མཚོན་དོན་བྱེད་བསྡད་མཁན་གྱི་གཞུང་འདི་གི་པེ་ཤག་འདི་ཡིན་གཅིག་མིན་གཅིག་སློག་རོགས་བྱེད་བྱས། ངས་འདི་འབོད་སྐུལ་ཤུགས་དྲག་བྱས་ནས་བྱེད་ཀྱི་ཡིན་རོ།